བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་ཆེད་སྐུ་ཚེའི་ཚེ་སྒྲུབ་ཏུ་བུ་སྟོན་ཐམས་ཅད་མཁྱེན་པའི་གདན་ས་དཔལ་ཞྭ་ལུ་དགོན་གྱི་ཐུགས་འགན་བཞེས་གནང་སྟེ། བླ་སྤྲུལ་དགེ་བཤེས་དང་སྙན་རྩོམ་པ། དཔེ་ཆ་བས་གཙོ་བོར་གྱུར་བའི་སྐྱ་སེར་200་ལྷག་གིས་ཞྭ་ལུ་དགོན་གྱི་ཐུན་མོང་མ་ཡིན་པའི་ཕྱག་སྲོལ་དུས་འཁོར་གྱི་ཐུགས་བསྐྱེད་ཐོག་ནས། བསྙེན་མཚམས་ཀྱི་དུས་འཁོར་གྱི་སྔགས་བྱེ་ཚན་གཉིས་ལྷག་གསོག་སྒྲུབ་གྲུབ་གནང་བ་སྙན་སེང་ཞུ་ཆེད། སྐྱབས་རྗེ་བྱ་དོ་རིན་པོ་ཆེས་དབུས་འབྲེལ་ཡོད་རྣམ་པས་དེ་རིང་ཕྱི་ཟླ་4་པའི་ཚེས་5་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མགོན་པོ་གང་ཉིད་ཀྱིས་མཇལ་ཁ་ཞུས་གནང་ཡོད་པ་རེད། མཇལ་ཁ་གྲུབ་མཚམས་ཞྭ་ལུ་དགོན་པའི་ཐུན་མིན་ཕྱག་སྲོལ་ཐོག་ནས་སྐུའི་ཚེ་སྒྲུབ་གནང་བའི་དགོས་དོན་དང་འབྲེལ་ནས། མི་200་ཡས་མས་ཅིག་གི་དུས་འཁོར་གྱི་སྔགས་ཨེ་ནི་འབུམ་རེ་རེ་འབུམ་རེ་རེ་ད་ཉུང་མཐའ་བྱས་ནས་འགྲོ་དགོས་པ་རེད། ཨོ་དེ་བྱས་ཡིན་དུས་བྱེ་ཆེན་གཉིས་ཙམ་ཅིག་གྲངས་ཀ་ལོངས་ཐུབ་པ་དེ་འདྲ་བྱུང་སོང་། ད་དེ་གས་དེ་ད་གོ་ཉིས་ཆོད་བྱས་བྱས་རང་རང་སོ་སོའི་མི་དུས་འཁོར་གྱི་ཐོག་ལ་ཡ་དབང་ཐོབ་སོང་ཟེར་ནས་ད་ཁོ་བཞག་བཞག་པ་ཅིག་མ་ཡིན་པ། མི་དངོས་གནས་དྲང་གནས་ཀྱི་ཆོ་ག་དང་མཐུན་པ་ཅིག་གི་ཨེ་ནི་སྒོམ་ཉམས་ལེན་ཨེ་ནི་བཟླས་པ་དང་བཅས་པ་བྱེད་ཡ་ཅིག་གི་གོ་སྐབས་ཅིག་བྱུང་། དེ་ཙམ་དུ་མ་ཟད་པའི་ཨེ་ནི་དེ་གས་དེ་ཡོངས་སུ་རྫོགས་པ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པའི་གི་སྐུ་ཚེ་ཚེ་སྒྲུབ་ཀྱི་ཟུར་ཅིག་ལ་ཡ་འདུག་སེ་ཅིག་ང་ཚོ་ཚང་མས་དམིགས་ཡུལ་གཙོ་བོ་དེ་འདྲས་བྱས་བྱས་ཨེ་ནི་དེ་གྲུབ། ཨེ་ནི་དེ་རིང་ཡ་ཁ་སང་གསུང་ཚོགས་ཕུལ་བའི་ཨེ་ནི་ཚོགས་དབུས་དང་ཨེ་ནི་ཡ་སྙན་ཞུ་ང་ཚོ་འདི་འདྲ་འདི་འདྲས་ཀྱི་ད་ལས་རིམ་ཆ་ཚང་གྲུབ་བྱས་བྱས་ཡ་འདུག་སེ་སྙན་ཞུ་བྱས་ཨེ་ནི་མཇལ་ཁ་ཅིག་བཅར་ཡ་གཙོ་བོ་དོན་ཚན་དེ་རེད། དེ་དང་ཕྱོགས་མཚུངས་དེ་སྔ་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་གིས་དབུས་འབྲེལ་ཡོད་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དུས་འཁོར་བསྙེན་སྒྲུབ་གནང་འཆར་ལ་འགལ་རྐྱེན་བར་ཆད་མི་འབྱུང་བ་དང་། ཉམས་རྟོགས་རྒྱུད་ལ་སྐྱེ་བའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་གནང་བའི་ཞུ་དོན་ལྟར། དེ་རིང་སྙན་ཞུ་སྙན་སྒྲོན་སྐབས་མགོན་པོ་གང་ཉིད་ཀྱི་ཐུགས་དགྱེས་མཉེས་ཆེན་པོ་བྱུང་བ། ད་ལྟ་དེ་མཇལ་དར་ཡར་ཕུལ། གསུང་ཚོགས་ཡར་ཕུལ། སྙན་ཞུ་ཡར་ཕུལ། སྙན་ཞུ་དེ་སྦས་ལྗགས་ཀློག་གནང་། ཨེ་ནི་ལྗགས་ཀློག་གནང་གྲུབ་ཚར་བའི་རྗེས་ལ་ཡ་འཇམ་དཔལ་དཔའ་བོའི་ཐོག་ནས་ཨེ་ནི་བསྔོ་བ་སྨོན་ལམ་ཨེ་ནི་དེ་འདྲས་སུ་དབུ་བསྐུལ་གནང་སོང་། ང་ཚོ་ཚང་མ་མཉམ་དུ་ཡང་འདི་འདྲ་ཞུ་ཡ་བྱས་ཏེ་ཡག་པོ་ཞེ་པོ་བྱུང་སོང་། གཞི་རྩའི་དུས་འཁོར་གྱི་བཀའ་དབང་དེ་བཞིན་བུ་སྟོན་ཐམས་ཅད་མཁྱེན་པ་ལས་ཆད་ཡོད་ཅིང་། བུ་སྟོན་ཐམས་ཅད་མཁྱེན་པའི་དངོས་སློབ་གོང་གསུམ་བདེ་ཆེན་ཆོས་ཀྱི་དཔའ་བོའི་དྲུང་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསན་གནང་། དེ་བཞིན་རིམ་པས་མཁས་གྲུབ་ཐམས་ཅད་མཁྱེན་པ་དང་། ལྷག་པར་དུ་རྒྱལ་དབང་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་སོགས་བརྒྱུད། རྒྱལ་མཆོག་བདུན་པས་ཕྱོགས་སྒྲིག་གནང་བའི་ཕྱག་དཔེ་དེའི་ཐོག་ནས་བུ་སྟོན་ཐམས་ཅད་མཁྱེན་པའི་དུས་འཁོར་གྱི་མན་ངག་དང་བཅས་པའི་བརྒྱུད་པ་དེ་དུས་དེང་སང་ཡང་རྩེ་རྣམ་རྒྱལ་གྲྭ་ཚང་གི་ལོ་བསྟར་ཆགས་སུ་དུས་འཁོར་གྱི་ཆོ་ག་དང་སྒྲུབ་མཆོད་ཚོགས་གནང་བཞིན་པ་ཡིན་ཅིང་། དེ་ཙམ་དུ་མ་ཟད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ད་བར་དུ་གནང་བའི་དུས་འཁོར་དབང་ཆེན་ཐེངས་34་གནང་བ་དེ་དག་ཡོངས་སུ་རྫོགས་པ་ཆོག་གྲྭ་ས་དཀར་ཆོས་དཀར་རྡུལ་ཚོན་དཀྱིལ་འཁོར་དང་བཅས་པ་ཡོངས་སུ་རྫོགས་པ་བུ་སྟོན་ཐམས་ཅད་མཁྱེན་པའི་ལུགས་ལྟར་གནང་བཞིན་པ་ཡིན་ལ། ད་ལྟའི་ཆར་བཙན་བྱོལ་དུ་ཡང་བུ་སྟོན་ཐམས་ཅད་མཁྱེན་པའི་ལུགས་ཀྱི་དུས་འཁོར་གྱི་རྒྱུན་དེ་བཞིན་ཀིརྟི་མཚན་ཞབས་རིན་པོ་ཆེ་བརྒྱུད་མ་ཉམས་པར་གནས་ཡོད་པ་ཡང་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།